བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ང་སུད་སི་རྒྱལ་ས་ཛུ་རིག་ནས་ཞུ་གི་ཡོད། ད་ང་ཕར་རྒྱ་གར་ལ་མགྱོགས་པོ་བཅར་འགྲོ་ཡོད། རྒྱ་གར་ལ་མ་བཅར་སྔོན་ལ་ད་རེས་ངས་ཀྱི་ཚིག་ཁ་ཤས་ཞུ་ཐུབ་ན་བསམ་སོང་། ད་ད་ལྟའི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཛ་དྲག་གི་ད་གནས་ཚུལ་གཉིས་ཡོད་རེད་བ་ལོ། དང་པོ་དེ་བོད་ནང་གི་ད་ལྟའི་གི་ཛ་དྲག་གི་ད་གནས་སྟངས་དེ་བྱས། དེའི་སྐོར་ལ་ད་ང་ཁ་སང་སུད་སི་དང་དེ་ནང་བཞིན་བྱང་ཨ་རི་གི་སྐོར་སྐྱོད་བཅར་བའི་སྐབས་ལ་དེའི་སྐོར་ལ་ད་ངས་ཀྱི་ང་རང་ཕྱོགས་ནས་སྲིད་སྐྱོང་འོས་མི་ཡིན་པའི་ངོ་བོ་ཐོག་ནས་ད་ཅིག་འཆར་གཞི་དང་ལས་འཆར་ག་རེ་ག་རེ་ཡོད་པའི་གསལ་པོ་ཞིག་ཕར་མི་མང་ལ་ཕར་ཞུ་ཡ་བྱུང་སོང་། ད་ངས་རོབ་ཞུས་པ་ཡིན་ན། དང་ཤོས་འདི་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཚོགས་པ་སྐྱིད་སྡུག་ཁག་དང་ཨ་ནི་སྒེར་ཡིན་པའི་ནས་ང་ཚོ་ད་འཐབ་རྩོད་ཕྱོགས་ལ་མང་དུ་འགྲོ་དགོས་འདུག་ཞུས་པ་ཡིན་ལོ། གཉིས་པ་འདི་ང་ཚོའི་གི་ད་ད་ལྟ་རྒྱ་གར་གཞུང་དང་རྒྱ་གར་མི་མང་མཉམ་དུ་ཨ་ནི་ཅིག་ད་ལྟ་རྒྱབ་སྐྱོར་ཡོད་པ་དེ་ཉར་ཐུབ་ཡ། ཨ་ནི་རྒྱབ་སྐྱོར་གསར་པ་འཚོལ་དཔེ་གལ་ཆེན་པོ་རེད་ཤག་གསུམ་པ་དེ་ང་ཚོ་སོ་སོའི་གི་རྒྱལ་རབས་དང་ལོ་རྒྱུས་དེ་རྩ་ཆེན་པོ་བརྩིས་པའི་ཐོག་ནས་སྲུང་སྐྱོབ་ཡག་པོ་གནང་དགོས་འདུག་འདི་ཐོག་ལ་དོ་སྣང་མང་སྤེལ་དགོས་འདུག་ཟེར་བ་ལོ། དེ་ནས་བཞི་པ་དེ་ང་ཚོའི་གི་ད་ལས་འགུལ་མང་སྤེལ་དགོས་འདུག་ཨ་ནི་སྒྲིག་འཛུགས་ཀྱི་ལས་འགུལ་མང་སྤེལ་དགོས་འདུག་འདི་ནང་བཞིན་སྒེར་ཚོགས་པ་ཁག་གི་ལས་འགུལ་མང་སྤེལ་དགོས་འདུག་དཔེ་གལ་ཆེན་པོ་རེད་ཤག་དེ་ནས་མཐའ་མ་དེ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ལ་ད་ཅིག་རྒྱབ་སྐྱོར་གང་མང་མང་རག་ཡ་ང་ཚོས་འབད་བརྩོན་གནང་དགོས་འདུག་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་མཐོང་དེ་ཨ་ནི་ཆེ་མཐོང་དེ་ང་ཚོས་གི་ད་གང་ཐུབ་ཐུབ་བྱས་ཆེར་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལོ། ད་དེ་ང་ཚོའི་གི་ད་བོད་ནང་གི་ད་ཛ་དྲག་གི་གནས་སྟངས་ཐོག་ལ་ང་ཚོའི་ཐོག་ག་རེ་བྱས་ཡོད་རེད་ཟེར་ཅིག་ངས་ཀྱི་ད་རོབ་འཆར་གཞི་དེ་འདི་འདྲ་ཞིག་ཡིན་ལོ། ད་ཡིན་ནའི་ད་རེས་ངས་ཀྱི་རྣམ་པ་ཚོ་ལ་གཙོ་བོ་ད་རེས་ཞུ་དགོས་པ་དེ་ཡིན། ད་ད་ལྟ་ང་ཚོ་རྒྱ་ནག་ཝུ་ཧན་ནས་ཁྱབ་པའི་ད་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ད་དཀའ་ངལ་ད་ལྟ་འཛམ་གླིང་ཡོངས་ལ་ད་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་རེད་བ་ལོ། ཨ་ནི་ང་ཚོ་དམིགས་བསལ་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཚོ་ཡིན་པས་ནས་ད་ལྟ་དངོས་གནས་ད་དུས་ཚོད་ཛ་དྲག་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེ་བཞག་པ་ཡིན་ན། སློབ་ཕྲུག་ཚོ་ད་ད་ལྟ་འཛིན་གྲྭ་ཕེབས་ཐུབ་ཡོད་མ་རེད། དེ་ནང་བཞིན་གྲྭ་བཙུན་ཚོ་བཤད་གྲྭ་དང་དགོན་པ་ནང་ལ་ཨ་ནི་ཅིག་ཚོགས་ཚུགས་ཡ། དེ་ནང་བཞིན་ཅིག་སོ་སོའི་གི་ད་བསླབ་པ་སློབ་གཉེར་གནང་ཡ། ཨ་ནི་ཅིག་སྟག་རྩེ་གནང་ཡ། དེ་ཚོ་ཚང་མ་གནང་ཐུབ་ཡོད་མ་རེད། རྒན་འཁོགས་ཚོ་རྒན་གསོ་ཁང་ནང་ལ་དངོས་གནས་ད་ཅིག་ན་ཚ་འདིའི་སྐོར་ལ་སེམས་འཚབ་ཞེ་པོ་ཅིག་ཞུ་ཡོད་རེད། དེ་ནང་བཞིན་དགུན་ཚོང་སྐྱོན་མཁན་སོན་ཚོང་སྐྱོན་མཁན་སོ་སོ་ད་རེས་ཀྱི་འཚོ་བ་ལ་ད་དོ་ཕོག་ཞེ་པོ་ཕྱིན་ཡོད་རེད། ནམ་རྒྱུན་ཡིན་ན་ད་ད་གཟོད་ཚང་མ་ཕ་གིའི་རྒྱ་གར་རྒྱལ་ས་མང་པོ་ཅིག་ནང་དུ་སོན་ཚོང་སྐྱོན་ག་ཕེབས་ཀྱི་ཡོད་རེད་བ། དགུན་ཚོང་སྐྱོན་ག་ད་ད་རེས་ཕེབས་ཐུབ་ཡོད་མ་རེད། དེ་ནང་བཞིན་ཞིང་པ་ཚོ་ལ། དེ་ནང་བཞིན་ད་ང་ཚོའི་གི་ད་ནམ་རྒྱུན་ཚོང་ག་རེ་སྐྱོན་གྱི་ཡོད་ནས་ཨ་ནི་བོད་མི་སྒྲིག་འཛུགས་ལས་བྱེད་གཞུང་འབྲེལ་མིན་པའི་ཚོགས་པའི་གི་ལས་བྱེད་ནམ་རྒྱུན་ཡིན་ན་ཕ་ས་གནས་ས་ཐོག་དེ་བ་ཕེབས་ཐུབ་པ་རེད་ནས་ད་ད་རེས་དེ་ཚོ་ཚང་མ་དཔེ་དམ་དྲག་ཞེ་པོ་ཅིག་ཡོད་པའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འོག་ལ་བཞུགས་ཡོད་རེད་བ་ལོ། ད་ད་རེས་ང་འདི་ཞུ་ཡ་ཡིན། ང་ད་རེས་ད་ཕ་རྒྱ་གར་ལ་ཕ་མགྱོགས་པོ་སྐོར་སྐྱོད་ད་དུ་འགྲོ་འགྲོ་ཡོད་ལོ། ཡིན་ནའི་ད་མ་འགྲོ་སྔོན་ལ་ངས་ད་རེས་དམིགས་བསལ་ད་ལྟའི་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བ་ཡོད་པའི་ཐོག་ནས་གསལ་བསྒྲགས་གཅིག་གཉིས་ཞུ་ཐུབ་ན་བསམ་སོང་། དང་ཤོས་དེ་ང་འདི་ཡིན་ད། ད་ད་རེས་ང་རང་ཕྱོགས་ནས་འདི་ཡིན། ང་ཚོའི་གི་འཕྲོད་བསྟེན་ལྟ་སྐྱོང་གི་ད་འགན་འཛིན་ཅིག་ང་ཚོའི་གི་ད་ཟུར་དུ་ང་རང་ཕྱོགས་ནས་དུ་བསྐོ་ཡ་གི་ཨ་ནི་དུ་འཆར་གཞི་ཡོད་ཞུ་ཡ་ཡིན་ལགས། འདི་འཕྲོད་བསྟེན་ལྟ་སྐྱོང་གི་འགན་འཛིན་འདི་ཐད་ཀར་ཡ་སྲིད་སྐྱོང་རང་ལ་ཡ་དུ་ཟེར་འདུག་དུ་འབྲེལ་བ་ཡོད་པ་བྱས། དེ་ནས་ད་ལྟ་ང་ཚོའི་གི་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། དེང་སང་ཨ་རི་གཙོས་པའི་རྒྱལ་ཁབ་མང་པོ་ཅིག་ནང་ལ་ད་ད་ལྟའི་གི་ཏོག་དབྱིབས་ནད་ཡམས་ཐོག་ལ་ད་ཅིག་ཁབ་རེད་བ། ཁབ་དེ་ད་ད་ལྟ་དུ་བཟོ་ཡ་གི་འབད་བརྩོན་ཞེ་པོ་ཞིག་གནང་གི་ཡོད་རེད། ཨ་ནི་རྒྱ་གར་ལ་ཡིན་པའི་ནས་ད་ལྟའི་ད་མཁས་པ་མང་པོ་ཅིག་གིས་གསུང་སྟངས་བལྟས་པ་ཡིན་ན་ཅིག་ཟླ་བ་ལྔ་དྲུག་ནང་ལོགས་ལ་རྒྱ་གར་ལ་ཡིན་པའི་ནས་ཁབ་དེ་སླེབས་ཡ་གི་ད་ད་ལྟ་དུ་ཚང་མས་རེ་བ་བསྐྱོན་བསྡད་ཀྱི་འདུག་ད་ང་རང་ཕྱོགས་ནས་འདི་ཞུ་ཡ་ཡིན། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཚོ་ལ་ང་ཚོའི་གི་སྒྲིག་འཛུགས་ངོས་ནས་ཨ་ནི་དེ་ཁབ་དེ་ཁྲོམ་ར་ནང་ཐོན་པ་དང་ལམ་སང་ང་ཚོའི་གི་རིན་མེད་ཐོག་ནས་ཨ་ནི་ཅིག་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ང་ཚོ་བོད་རིགས་ཚང་མ་ལོག་ལ་ཨ་ནི་ཁབ་དེ་ཕུལ་ཐུབ་ཡ་གི་ང་རང་ཕྱོགས་ནས་འབད་བརྩོན་གང་ཐུབ་ཐུབ་ཅིག་ཞུ་གི་ཡིན། ད་དེའི་ཐོག་ལ་ཕྱི་རྒྱལ་རོགས་ཚོགས་ནས་རོགས་དངུལ་ཡར་རུག་རུག་བྱེད་དགོས་ཡ། ཨ་ནི་རོགས་དངུལ་མ་འདང་པ་དེ་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ནས་བཏང་དགོས་འདུག་ནས་བཏང་གི་ཡིན། ད་དེའི་ཕྱོགས་རྣམ་པ་ཚོ་ཚང་མ་ཨ་ནི་ཅིག་སེམས་འཚབ་མ་གནང་རོགས་གནང་། ཨ་ནི་ཐུགས་ལྷོད་ལྷོད་ཅིག་བཞུགས་རོགས་གནང་ཞུ་ཡ་ཡིན་ནོ། ཨ་ནི་འདི་དང་སྦྲགས་བྱས་ད་ང་ཚོ་ང་ཕ་གིའི་རྒྱ་གར་ད་གཞིས་ཆགས་ད་རེས་མངའ་སྡེ་བདུན་ནང་བཅར་ཡ་ཡིན། ཨ་ནི་ཕ་གིའི་གཞིས་ཆགས་བཅར་བའི་སྐབས་ལ་ད་ད་རེས་ངེད་ཀྱི་ང་རང་ཕྱོགས་ནས་སྲིད་སྐྱོང་འོས་མི་ལངས་པའི་ངོ་བོ་ཐོག་ནས་ད་ཅིག་གྲྭ་བཙུན་འདི་ནང་བཞིན་སློབ་ཕྲུག་འདི་ནང་བཞིན་ཞིང་པ། ཚོང་པ། སུད་ཚོང་སྐྱོན་མཁན་རེད་བ། དེ་ནང་བཞིན་ང་ཚོའི་གི་ཕ་གིའི་ད་གཞོན་སྐྱེས་ཚོ་ལ་ད་ཅིག་ ལས་འཆར་ག་རེ་ག་རེ་ཡོད་མེད་དེ་རིམ་པས་བྱས་ནས་མར་ད་རེས་ཕ་གིའི་སྐོར་སྐྱོད་བཅར་བའི་སྐབས་ལ་ཨ་ནི་གསལ་པོ་ཅིག་ཕར་མི་མང་ཅིག་མཁྱེན་ཡོད་པ་ཅིག་མར་འདུག་གསལ་བསྒྲགས་ཞུ་གི་ཡིན། ཨ་ནི་མཐའ་དོན་ལ་ད་ད་རེས་ང་རྒྱ་གར་ལ་ཕར་བཅར་བའི་སྐབས་ལ་ཅིག་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་མཇལ་ཡག་གི་རེ་བ་ཡོད་ལ། ཨ་ནི་ཐུགས་རྗེ་ཆེ་ཞུ་དོན་བྱ་དགོས།